སང་ཉིན་ཁྱི་ཐུག་ས་འདུག་མི་འདུག་བལྟ་དགོས། ད་ཁྱེད་དེར། ཁྱི་ཐུག་ས་རེད། ད་ཉི་མ་ཐ་མ་རང་། ད་ཟ་ནི་ང་ཁང་བ་འགྲོ་རེད། ག་བ་ལ། ལྷན་རྒྱས་སྐུ་ཁམས་བཟང་། གྲོགས་མོ་བསོད་ནམས་ཀྱི་ཡུ་ཊུབ་བརྒྱུད་ལམ་དུ་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཕྱོགས་མཐའ་ཁག་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་སྐུ་གཟུགས་གསལ་ཐང་ཡིན་པའི་སྨོན་ལམ་འདེབས་བཞིན་ཡོད། ད་རིང་གི་བརྙན་ཐུང་མ་བཟོས་གོང་ལ་ང་ག་རེ་ཞུ་སྙིང་བྲོ་སོང་ལབ་པ་ཡིན་ན། ཁ་སང་དེ་སྔོན་ངེད་ཀྱི་པཱ་ལགས་མཉམ་དུ་ལ་པཱ་ལགས་དང་ད་ནང་མི་ཚང་མ་གནས་སྐོར་འགྲོ་དུས་བརྙན་ཐུང་དཔེ་མང་པོ་བླུགས་ཡོད་རེད། པཱ་ལགས་མཉམ་དུ་གཞས་འཁྲབ་རྒྱུ་བྱས། ངའི་པཱ་ལགས་ཏིས་འདི་ཡོད་ད་ག་རེ། གཞས་འཁྲབ་པའི་བཏང་ཡ་དགའ་བོ་ཡོད་ཏིས་གུ་ཡངས་པོ་དེ་ཡོད་ཡོད། འོ་དུས་དང་བརྙན་ཐུང་བཟོས་ར་སྐྱིད་པོ་ཞིག་ལེགས་མ་ཧོ་ཧོ་ལེགས་བཟོས་ཉིན་བྱས། འོ་དུས་ད་སོ་སོ་གི་དྲན་རྟེན་གྱི་ཆེད་དུ་བླུགས་ཡིན། ལྷན་རྒྱས་རྣམ་པ་ཚོའི་གི་བརྙན་ཐུང་འདི་ལ་དཔེ་མི་སྲིད་པའི་དགའ་བོ་བྱུང་ཤག་བརྙན་ཐུང་གསན་གཟིགས་གནང་མཁན་མང་པོ་བྱུང་ཤག་མཆན་སྐྱོན་མཁན་ཡིན་དཔེ་ཡག་པོ་དེ་འདྲས་འདུག་ད་ལྟའི་ཆ་ལ་མཆན་སྐྱོན་མཁན་སྡུག་ཅག་ཅེས་ཐུབ་མ་སོང་། འོ་དེ་ཚང་མ་ཚོགས་ཞུགས་པ་ཚང་མ་ལ་ཐུགས་རྗེ་སྙིང་ཐག་པ་ནས་ཐུགས་རྗེ་གནང་ཟེར་ནས་ཞུ་ཡ་ཡིན། ད་ད་རིང་གི་བརྙན་ཐུང་འདི་ག་ཆགས་ཡོད་ལབ་ན། ད་ཉི་མ་20་ང་ཚོ་པཱ་ལགས་མཉམ་དུ་ལ་ད་གནས་སྐོར་འགྲོ་འདུག་སེ་དམ་ས་ལ། དམ་ས་ལ་གཡས་གཡོན་གང་ཚང་འགྲོ་ཞིག་ལ་ད་ང་ཚོའི་གི་འཆམ་འཆམ་འགྲོ་སྤྲོ་འཆམ་འགྲོ་སྤྲོ་རེད། དེ་འདུག་ད་ད་རིང་ཉི་མ་ཐ་མ་འགྲོ་ཞིག་ཆགས་བསྡད་ཡོད་རེད། ཉི་མ་ཐ་མ་དེ་ལ་ད་སེམས་པ་སྐྱོ་ཡི་འདུག་ཡིན་པས་ཡིན་ན་ཡང་ད་སོ་སོ་ཡང་ག་ཚོད་ཅིག་སྐྱིད་འདུག་ག་ཞིག་ལབ་ན། སོ་སོ་རང་ཉིད་ཀྱིས་ད་ལས་ཀ་ཅིག་བྱེད། འདི་ལས་ཀ་བྱེད་རྒྱུ་དངུལ་འདི་ཕ་མ་ལ་འགྲོ་སོང་བཏང་ཡ་རག་ར་དཔེ་མི་སྲིད་པའི་དགའ་བོ་བྱུང་སོང་། ད་ད་ལྟ་ཡིན་ན་ཡང་ཕ་མ་ལ་ང་ཚོས་ཀྱིས་ད་ག་ལབ་དགོས་རེད། ང་རང་ཚོ་ད་ལྟའི་གནས་སྟངས་ག་འདྲ་ཅིག་ཆགས་ཡོད་མེད་དེ་ཕ་མའི་གི་བཀའ་དྲིན་ལ་བརྟེན་ནས་ཆགས་མ་རེད། འདི་ཡིན་དུས་ག་ལ་ད་ཕ་མ་རྒན་འཁོགས་ཆགས་དུས་སྤུ་གུ་གིས་ལྟ་ཡ་ལས་འགན་རེད། ལས་འགན་འདི་གང་ལ་ད་ད་ལྟ་ངེད་ཀྱི་གནས་སྐོར་ཅིག་ལ་འགྲོ་ཤེས་ཤེས་ནས་ཕ་མ་ཡ་སྣེ་ཁྲིད་མར་ཁྲིད་དེ་ནས་གནས་སྐོར་ཕྱིན་འདུག་སེ་འདི་གཅིག་པུ་གིས་ཕ་མའི་གི་ལས་དོན་སྒྲུབ་ཀྱི་ཡོད་རེད་ན་སྒྲུབ་ཀྱི་ཡོད་མ་རེད་ཡ། ཡིན་ན་ཡང་མི་ཚེ་གང་ཚང་ལ་མ་ཤི་བར་དུ་ང་ཚོའི་ཕ་མ་ཡི་ལྟ་དགོས་སྐོར། ཡིན་ན་ཡང་ད་ལྟའི་གི་ང་རང་གི་ཁ་ལ་ད་ང་རང་ལས་ཀ་བྱེད་བྱེད་ནས་ཡོད། སོ་སོའི་གི་དངུལ་བསགས་རྒྱུ་དེ་ད་པཱ་ལགས་ལ་ཚང་མ་ལ་འགྲོ་སོང་བཏང་ཡ་རག་དུས་སོ་སོ་ཡིན་ན་ཡང་ཚོར་བ་མི་འདྲ་བ་ཞིག་འདུག་ད་འདི་གཞོན་སྐྱེས་ད་ལྟ་སློབ་སྦྱོང་བྱེད་བསྡད་ཡ་དང་མཐོ་སློབ་ལ་འགྲོ་དུས་གཞོན་སྐྱེས་ཚང་མ་ད་ལྟ་དྲན་གསོས་མ་རེད་དྲན་གྱི་འདུག་ག་ཅི་ན་ང་རང་ཆུང་དུས་སྐབས་ལ་ཨེ་འདྲས་དྲན་གསོས་མེད་ར། ཡིན་ན་ཡང་ཚོར་བ་དེ་ག་དུས་སླེབས་ཀྱི་འདུག་ལབ་ན་སོ་སོའི་ལས་ཀ་ཅིག་བྱེད། སོ་སོའི་དངུལ་ཅིག་བསགས། ནང་མི་ལ་དངུལ་འགྲོ་སོང་བཏང་འདུག་བྱེད་དུས་ག་ལ་སོ་སོ་ཚོར་བ་མི་འདྲ་ཞིག་སླེབས་འདུག་དངོས་གནས་ཁོ་རང་ད་ང་ལ་འགན་བབས་འདུག་ངེད་ཀྱི་བྱེད་རྒྱུ་འདི་དངུལ་འདི་སོ་སོ་ཕ་མ་ལ་བཏང་བྱས་ནས་ལ་ཅིག་ཚོར་བ་མི་འདྲ་བ་རུ་ཞིག་འདུག་ད་ཅིག་ག་རེ་རེད། བྱས་ན་བྱས་ཡིན་བསམ་བསམ་འདྲ་ཅིག་བྱུང་སོང་ར། ད་ད་རིང་པཱ་ལགས་མཉམ་དུ་ལ་ད་ང་ཚོ་ཐ་མ་ཆགས་བསྡད་ཡོད་རེད། ད་ལྡི་ལི་ལ་ང་ཚོ་ག་བ་ག་བ་འཁྱམས་ཡིན་མིན་འདི་ང་གཤམ་ལོགས་ལ་བརྙན་ཐུང་བླུགས་ཡ་ཡིན། ལྷན་རྒྱས་ཚོ་གསན་གཟིགས་གནང་རོགས་གནང་། དེ་ནས་ད་པཱ་ལགས་འགྲོ་དུས་ཙམ་པ་ལ་ངེད་ཀྱིས་ད་ང་རང་ཅི་ལྟར་སེམས་པ་ཆུང་ཆུང་དཔེ་ཡོད། དེ་སེམས་པ་སྐྱོ་ཆོག་ཆོག་འགྲོ། མིག་ཆུ་བཏང་ཆོག་ཆོག་འགྲོ་ཞིག་དེ་འདྲས་ཅིག་ཡོད། ད་སེམས་པ་ཆུང་ཆུང་ལ་འོ་ར། ཡིན་ནའི་སོ་སོ་གོ་མིན་པ་མིག་ཆུ་མ་བཏང་བའི་ཐབས་ཤེས་ཕྱིན། ཕ་མ་མིག་ཆུ་ཕ་མའི་མདུན་ལ་མིག་ཆུ་མ་བཏང་བས་ན་ཕ་མ་དགའ་གི་འདུག་ཨ་ལེ་ངའི་སྤུ་གུ་གིས་ད་འདི་ག་ཞིག་བྱས་སོང་། ང་འགྲོ་དུས་ཚང་མ་ཧ་ཧ་ཧི་ཧི་བྱས་ནས་ང་འདུག་ལམ་འཇུག་སོང་ལབ་ནས་ཕ་མ་ཡིན་ན་དགའ་གི་འདུག་འདི་ཡིན་འདུག་ག་ལ། ད་ང་མིག་ཆུ་སྒོམ་ནས་བསྡད་ཡིན། སེམས་པ་ད་སྐྱོ་སོང་ད། ད་རྒྱུན་རིང་པོ་ཅིག་ཕ་མ་དང་སྤུན་མཆེད་ཚང་མ་མཉམ་དུ་ལ་འདུག་ནང་ཅིག་ལ་བསྡད་ཧ་ཧ་ཧི་ཧི་ཅིག་སྐབས་རེ་དགོད་ཅིག་སྐབས་རེ་ཅིག་ཡོད་ར། ད་མི་ལ་བྱུང་གི་རེད་བ་ཡ། དེ་ཡིན་འདུག་ག་ལ་མང་ཆེ་རོགས་ཞུ་ད་ང་ཚོ་ནང་མི་ད་གད་མོ་རྐྱང་ཤོར་ནས་བསྡད་ཀྱི་ད་ཚང་མ་ཆོབ་ལངས་བྱས་བསྡད་ཀྱི་ད། ད་འདི་ཚང་མ་དྲན་ལྷང་ལྷང་རོགས་ཞིག་བྱས། ད་ཏིས་ཨང་ག་ལབ་རེད། མ་སྐྱིད་པོ་འདྲ་ཞིག་འདུག་ད་ཉི་མ་བདུན་ཕྲག་གཅིག་རིང་ང་ཨ་འདྲ་འདྲ་བསྡད་ཀྱི་རེད་བསམ་གྱི་འདུག་ར། འདི་རྗེས་ལ་ད་ཡང་རང་འཇགས་འདྲ་ཆགས་འགྲོ། དེ་འདུག་ག་ལ་ད་ང་རང་གི་ པཱ་ལགས་མཉམ་དུ་ཉི་མ་མཐའ་མ་ག་བ་ག་བ་ལ་འགྲོ་ཡོད་མེད་བརྙན་ཐུང་འདི་བླུག་ཡས་ཡིན། ཚང་མ་བརྙན་ཐུང་འདི་གསན་རོགས་གནང་། ལགས་སོ། ང་ཚོ་བྲག་ཕུག་ཚིག་ཇ་ཁང་ལས། བྲག་ཕུག་ཚིག་ཇ་ཁང་ལས། དངོས་གནས་བྲག་ཕུག་རེད། གློག་གསལ་པོ་ཞེ་དྲག་མི་འདུག་ད་དེ་རིང་ང་ཚོ་ཨ་ཕ་མཉམ་དུ་མཐའ་མ་རེད། བྲག་ཕུག་ཚིག་ཇ་ཁང་ལ། གཅེན་པོ། ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ག་ལེ། བྲག་ཕུག་ཇ་ཁང་། བྲག་ཕུག་ཇ་ཁང་སྙིང་རྗེ་མོ་འདུག་ད། ལྡི་ལི་བྲག་ཕུག་ཇ་ཁང་ཨ་ཕ། ལྡི་ལི་བྲག་ཕུག་ཇ་ཁང་ལ་བྱོན་པ་ལེགས། རེད། སྙིང་རྗེ་མོ་བྱུང་སོང་། བདེ་སྐྱིད་ལགས། བྱོན་པ་ལེགས། འདི་ཐོ་ནང་ཞོགས་པ་བདེ་ལེགས། གཅེན་པོ་ལགས། ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ཞོགས་ཇ་མཉེས་པོ་གནང་དགོས། རྐང་སོང་རྐང་འཁོར་ནང་འགྲོ་ཡོད། ཨ་ར། ཅོ་ཅོ་དང་ཨ་ཕ་གཉིས་ཀྱི་རེད། ཅོ་ཅོ་གཉིས་གཉིས་ད་འགྲོ་དེ་རེད། གཉིས་བྱས་ལ། ཨ་མ། ལྡི་ལི་ལ་འདི་འདྲའི་ཚད་པ་འདུག་ལེ་ད། ང་ཚོ་འདི་ལ་འགྲོ་པ། ས་རོ་ཤི་ནི། ཁྲོམ་ས་ལ་སླེབས་ཡོད། ང་ཚོ་འདི་སྒུག་དེ་ཨ་ཕ་དང་ཅོ་ཅོ་གསང་སྤྱོད་འགྲོ་ས། ཨ་མ་ཉི་མ་ཡོད་ཚོད། ཨ་མ་ཚང་མ་ཁ་ལག་ཟ་རེད། གཅེན་པོ་ཁ་ལག་ག་རེ་ང་ཡོད། མོག་མོག་ཨ་ཕ། ཨ་ཕ་ག་རེ་ཟེར། མོག་མོག་དེ་ཅང་ཟེར། ང་མོག་མོག་ཟ་ཡ་མ། ཤབ་ཏྲ་ཏི་མོག་ཟ་ཡ་མ། ང་ཤབ་ཏྲ་ཏི་མོག་མོག་མོག་མིག་ཟ་ཡ་མ། ཚེ་རིང་ག་ཟེར། ཚེ་རིང་ག་ཟེར། ཞུ་དོ། ཚེ་རིང་གིས་ག་རེ་གཏོང་གི། ཚིག་ཇ་གྲང་མོ། ཚིག་ཇ་གྲང་མོ། གཅེན་པོ་ཚིག་ཇ་གྲང་མོ་གཏོང་ར། ཨ་ཕ་ཚིག་ཇ་གྲང་མོ་གཏོང་གི། དེ་རྗེས་ཚིག་ཇ་གྲང་མོ་གཏོང་གི་རེད། གཉིས་ཀྱི་ལོག་པ་རེད། གྲང་མོ་གཏོང་གི་འདུག་ཚང་མ་ཁ་ལག་ཟ་གི་ཡོད་རེད། ཨ་ཕ་ཞིམ་པོ་འདུག་ད་ལྟ་ནོར་གེ་ཚོང་ཁང་ལ་ཡོད། ནོར་གེ། གི་ལག་ཤེས་བཟོ་ཚོང་ཁང་ལ་སླེབས་ཡོད། ད་སྤུན་ཀྱག་བུ་རེད་དེ། ཨ་ཕ་ནོར་གེ་ཚོང་ཁང་ལ་གར་ཉོས། སྤུས། ད་ཉི་མ་མཐའ་མ་རང་། ད་ཟ་ནི་མ། ཁང་བ་འགྲོ་རེད། ག་བ་ལ། ལ་དྭགས། སྐྱིད་པོ་བྱུང་ཟེར། སྐྱིད་པོ་བྱུང་སོང་། ད་བསྡད་མེད། ད་དུང་ཟླ་བ་གཅིག་བསྡད་མེད། ད་ཟླ་བ་གཅིག་ང་ད་རུང་མེད་རེད། ཅི་བྱེད་ནི། ང་སེམས་ཅན་ཡོང་ཚེ་ད་བདག་པོ་རྒྱག་གི་མེད་ཡོད། སེམས་ཅན་བདག་པོ་རྒྱག་གི་མེད་རེད། སེམས་ཅན་བདག་པོ། ཨ་ཕ་ག་ད་ཆོད་དེ་འཛུམ། ཨ་ཕ་ཅོ་ཅོ་ད་ད་ཨ་ཕ་ལ་ད་བྲོས་ར་འཛུམ། ཨ་ཕ་སེམས་ཅན་ལ་སྣང་ཆེ་ཆེ་རེད། སྣང་ཆེ་ཆེ་རེད་ཟེར། གང་མི་མཛེས་རེད། རྫུན་མ་ཟེར། དོ་ལྟར་སྐད་དཀར་པོ་གོ་དྲན་ཤེས་ཨ། དྲན་ཤེས་ད་མོ། ཁུག་དྲན་ཤེས་ད་མོ། ཁོ་མི་དྲན་སུ་དྲན། དོ་ཁུག་མ་དྲན་སུ་དྲན། ཨ་ནི་དཀར་པོ་ཅག་ད། ང་ཚང་སང་ཉིན་ལོག་འགྲོ་ཡ་ར་ད་དེ། དཔེ་ཁུག་ཅིག་ཆུ་བོར། གྲོང་མདའ་ཚོད་ལྟ་ཆུ་བོར་སང་ཉིན་ཁྱི་ཐུག་ས་འདུག་མི་འདུག་ལྟ་བོར། ད་ཁྱེད་དེར། ཁྱི་ཐུག་ས་རེད་ཨ་ཕ། ཁྱི་ཐུག་ས་རེད། ཞོགས་ཀའི་ཆུ་ཚོད་ག་ཚོད་དང་པོ་ཕྱེད་ཀ་ད་འགྲོ་ཡ་རེད་ཨ་ཕ་དང་སྤུན་ཀྱག་བུ་མོ། ཨ་ཕ། འདི་ཚོ་རེད། ད་འགྲོ་ང་ཚོ་འགྲོ། ཨ་བ་ཅན། མོ་ར་བུ་འདི། ཤོག་ད་ཤོག་ལགས་སོ། ཨ་ཕེབས་ཤོག་ལགས་སོ། ཨ་ཕ་ཆང་ཨ་ཕ་ཡོད། ཨ་ཕ་ཕེབས་ཤོག་ཨ་རེད། ཨ་ཕ་ཆང་ཨ་ཕ་ཡོད། ཨ་རེད། ཨ་ཕ་ཆང་ཨ་རེད། རང་ཡུལ་ཕྱོགས་ལ་ལོག་ ནོར་རེད། ཁོ་འདུག་ཡོད་ཟེར་ནོ། ཨོ་སི་ཁྲོ་ལི་ཡ་རེད་བས། ཨོ་ཡ། ད་ཁྱི་མོ་དང་ཨ་ཕ་གཉིས་ཀ་ཐུག་ཡོད་རེད། ལོ་གི་ནོར་ཆེ། ཡ་ད་ཨ་ཕ་ཁོ་ཚང་མ་སྡོད་རེད། ཨ་ཕ་མདུན་ལ་བསྡད། ཅོ་ཅོ་མདུན་བསྡད་ཡ་མིན་ན། ད་ཨ་ཕ་བྲོས་རེད། ད་ཉི་མ་20་གུང་སེང་རྫོགས་སོང་། ཉི་མ་20་གུང་སེང་རྫོགས་སོང་། Let's go. པད་མ། Bye bye. Bye bye. དེ་ཅི། ཨོའི། ད་ཐུག་གི་རེད། ཡ་ད་ཨ་ཕ་བྲོས་རེད། ཚེ་ཕེ་གི། ཚེ་ཕེ་གི། ལྕགས་པོ་ཞིག་ལོ། ཚེ་ཕེ་གི། Bye. ཡ། ཚེ་རིང་། Bye. ཡ། ཚེ་རིང་། Bye. ཚེ་རིང་།